དེ་ནས་མུ་མཐུད་ནས་གང་ཟག་མོ་ཌར་ནའི་ཟེ་ཤན་དང་དེང་དུས་ཀྱི་དེང་རབས་ཟེར་བ་རེད། དེང་དུས་ཀྱི་བསམ་བློ་བཏང་སྟངས་དང་བྱ་སྤྱོད་སྐོར་དེ་ལ་ཞུས་ན། ད་ལྟའི་ག་རེ་ཟེར་བ་རེད། མང་པོ་ཅིག་ནས་ཆ་རྐྱེན་མང་པོ་ཅིག་ནས་ག་རེ་ཟེར་བ་རེད། ཅིག་འགྲོ་སྟངས་དང་མང་པོ་ཞེ་པོ་ཅིག་སྟེང་ནས་ཡོང་གི་ཡོད་ས་རེད། དེ་ནས་ཅིག་ཕྱི་དངོས་པོ་ཟེར་བ་ད་ཕྱི་དཔལ་འབྱོར་གྱི་དཔེར་ན་སྔས་མ་ཁ་སང་ཁ་ཉིན་ཞུས་པ་ཡིན། སྔས་མ་ད་ང་ཚོ་རྟ་ཞོན་འགྲོ་དགོས་རེད། ད་དེ་ནས་ཡར་རྒྱས་ཕྱིན་བྱས་ནས་ད་དེང་སང་ད་ག་རི་ནང་འགྲོ་བ་རེད། ད་ད་རུང་ལོ་ཁ་ཤས་མཇུག་ལ་དེ་ནས་གང་ཟག་ག་རི་ལ་ཡ་ང་ཚོ་ད་ཁ་ལོ་པ་བཏང་མཁན་མེད་པ་བྱས་ནས་དེ་ནས་འགྲོ་ཡག་གི་དེ་འདྲའི་བཟོ་གི་ཡོད་རེད་ཟེར་བ་རེད། ཕལ་ཆེར་ད་དེ་ཡང་ཕལ་ཆེར་རྙིང་པ་རེ་ཆགས་ཚར་ཡོད་ས་རེད་གོ། ད་དེ་དང་དེ་ལ་སོགས་པ་ཞེ་དྲག་མང་པོ་རེད། ཁོ་རང་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་སྟངས་ཀྱི། དེ་ནས་ནང་ལོགས་ཀྱི་ད་བསམ་བློ་བཏང་སྟངས་ཀྱི་ངོ་བོ་ནས་ཡང་། དཔེར་ན་རི་མོ་ཅིག་བྲིས་སྟངས་འདྲ་ཅིག་བྱས་བཞག་པ་ཡིན་ན་ཡང་ཏན་ཏན་འགྱུར་བཅོས་ཆེན་པོ་ཞེ་པོ་ཅིག་རེག་གི་ཡོད་ས་རེད། དཔེར་ན་དུས་རབས་12པའི་ནང་དུ་ལ་དེ་ནས་དུས་རབས་12པ། ཨ་ལེ་དང་པོ་དུས་རབས་12པ། 12th century། དེ་ནས་དེའི་མཇུག་ལ་ད་གང་ཟེར་རི་མོ་གི་འགྲོ་སྟངས་དེ་བྱས། དེ་ནས་དེའི་མཇུག་ལ་ད་དུས་རབས་16པའི་རི་མོ་གི་འགྲོ་སྟངས། ད་འདི་ནུབ་ཕྱོགས་པ་རེད་གོ། དེ་ནས་དུས་རབས་17། དེ་ནས་དུས་རབས་18། དེ་ནས་དུས་རབས་19། དེ་ནས་དུས་རབས་19གི་ད་ཅིག་ག་རེ་ཟེར་བ་རེད། མཇུག་ཏུ་ཅིག་ཡ། ད་དུས་རབས་20། ད་དུས་རབས་20ད་ཅིག་རི་མོ་གི་བསམ་བློ་བཏང་སྟངས་ཟེར་བ་འགྲོ་སྟངས་འདྲ་པོ་དེ་ཚོ། དཔེར་ན་1960གི་རྗེས་སུ་ད་རི་མོ་གི་འགྲོ་སྟངས་དེ་ཚོ་དེང་སང་གི། དེ་ནས་དེའི་མཇུག་ཏུ་ད་ཡང་ག་རེ་ཟ། རི་མོ་གི་འགྲོ་སྟངས། ད་རི་མོ་ཟེར་ནས་མཚོན་བྱ་མཚོན་བྱེད་ཟེར་བ་རེད་ན་ག་རེ་ཟེར་བ་ཡིན་ན། ད་དེ་དང་དེ་འདྲ་བྱས་ནས། ནང་ལོགས་ཀྱི་བསམ་བློ་བཏང་སྟངས་སྟེང་ནས་གང་ཟེར་འགྱུར་བ་ཞེ་པོ་ཅིག་རེག་ཡོད་པ་རེད། ད་ང་ཚོས་གང་ཟེར་ནང་ཆོས། ད་ལྟ་ང་ཚོའི་ད་བརྗོད་གཞི་གཙོ་བོ་དེ་ནང་ཆོས་སློབ་སྦྱོང་སྤྲད་སྟངས་ཟེར་བ་རེད་བ། ད་དེའི་སྟེང་ནས་ད་ང་ཚོའི་བཤད་བརྗོད་གཞི་ད་ངོ་མ་དེ་རེད། དེ་བ་དེ་འདུག་ག་ད་ནང་ཆོས་ངོ་སྤྲོད་བྱེད་སྟངས། སློབ་སྦྱོང་ག་རེ་ཟེར། ཤེས་ཡོན་སྤྲད་སྟངས། ཆོས་འཆད་སྟངས་ཟེར་བ་རེད་ད། དེའི་སྟེང་ལ་ཡང་བསམ་བློ་བཏང་ཡོང་དུས། ཁ་སང་ངས་ཞུས་པ་ཡིན་གོ། དཔེར་ན་ང་རང་ཚོའི་སྟོན་པས་དེ་ནས་ཐོག་མར་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས། ད་ཁོང་གིས་གསུངས་པ་དེ་དེའི་ཚེ་དེའི་དུས་ན་ཏན་ཏན་བསམ་བློ་གསར་པ་གསར་བརྗེ་ཞེ་པོ་ཅིག་བསམ་བློ་གསར་པ་ཞེ་པོ་ཅིག་ཆགས་ཡོད་ས་རེད། ད་སངས་རྒྱས་ཀྱི་གསུང་འདི་དཔེ་མ་སྲིད་ཀྱི་དེ་ནས་ཧ་ལས་པོ་ཐུན་མོང་མ་ཡིན་པ་གཟི་བརྗིད་ཆེན་པོ་གཏིང་ཟབ་པོ་རྒྱ་ཆེན་པོ་དེ་འདྲ་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། རྒྱུ་མཚན་གཅིག་དེ་ད་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། རྒྱུ་མཚན་གཅིག་དེ་སངས་རྒྱས་ཀྱི་གསུང་བཞག་པ་དེའི་ཚེ་དེའི་དུས་ན་ད་སངས་རྒྱས་ཀྱི་ཆོས་ནི་དེའི་སྔོན་ལ་ཡང་བསམ་བློ་ནང་འཁོར་མ་མྱོང་བ་དེ་འདྲ། གསུངས་བཞག་པ་གང་ཞིག་ལ། ད་དེང་སང་གི་བར་དུ་དེ་ག་རང་ལ་འགྲོ་ག་རེ་ཟེར་བ་རེད་ད། འགྲོ་ཡ། ཁོང་གིས་གསུངས་བཞག་པ་ད་གཙོ་བོ་དེ་ལྟ་བའི་སྟེང་བཤད་དགོས། ལྟ་བའི་ད། དཔེར་ན། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་མཁན་འདྲ་དང་། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་མཁན་འདྲ་དང་། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་མཁན་འདྲ་དང་། འདི་ཡོད་རེད་བ། ད་དེ་ཁོང་གིས་གསུངས་བཞག་པ་དེ་ད་ད་ལྟ་བར་དུ་ད་དེ་ལ་ད་ནམ་ཞིག་ན་དཔེར་ན་མི་གཅིག་གིས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད་མི་འདུག་འདུས་བྱས་ཀྱི་ཆོས་འདི་དང་འདི་དེ་ནས་རྟག་པ་རེད་འདུག་ཟེར་མཁན་ཅིག་མངོན་སུམ་དུ་དེ་ནས་ཁོ་རང་རིགས་པ་ཡོད་པ། ཁུངས་ཡོད་པ། ལུང་ཡོད་པ་ཟེར་བ་རེད་བ། ད་ག་རེ་ཟེར་བ་རེད། དངོས་གནས་ད་དེ་བདེན་པ་རེད་ཤག་ཟེར་མཁན་གྱི་དུས་ཚོད་ཤར་ཡོང་ན། ཨོ་དེ་ནས་ད་ནང་པ་སངས་རྒྱས་པའི་གི་ལྟ་གྲུབ་དེ་ལ་སྤྱི་བཏང་ད་ཞེན་ཁོག་བྱས་བྱས་ནས་ད་ང་ཚོ་ནང་པ་ཡིན་ཟེར་ནས་དེ་ནས་མུ་མཐུད་བསྡད་ན་ད་མ་འགྲིག་པ་ད་ཡོད་མ་རེད་བ། ཡིན་ན་ཡང་ད་དེ་དུས་དེ་ནས་ད་གསར་པ་བརྗེ་རན་རེད། ད་དེ་དུས་དེའི་ལྟ་བ་དེ། གང་བྱས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་མཁན་དེ་ཚོ་ལ་ད་ད་ལྟ་བར་དུ་ད་ང་ཚོས་ད་ནང་པའི་གི་ལྟ་བའི་གི་སྟེང་ནས་ད་དེ་ལ་གསར་པ་བརྗེ་འོང་རྒྱུ་ཅིག་མེད་རེད། སྤྱིར་བཏང་བརྗེ་མི་ཆོག་པ་ད་མ་རེད་བ། བརྗེ་ཆོག་གི་རེད། དེ་གསར་བརྗེ་བཟོ་ཐུབ་ཨེ་ཐུབ་ལྟ་མཁན་ཕྱི་ནང་ནས་མི་མང་པོ་ཡིན་གྱི་རེད། ད་དེ་ལ་ཡ་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། གསར་བརྗེ་བཟོ་དགོས་ཡ་དང་དེ་འདྲའི་ང་ཚོས་དགོས་ཡ་མི་འདུག་ད་ང་ཚོས་ད་ལྟ་དུས་རབས་21པའི་ནང་དེ་ལ་ཡ། ག་རེ་ཟེར་བ་རེད། བསམ་བློ་གསར་པ་བཏང་དགོས་ཡ། དེ་ལ་ཡང་ང་ཚོས་གང་ཟེར་བ་རེད། ཐུགས་སྣང་གནང་དགོས་ཡ་དེ་ག་རེ་འདུག་ཟེར་ན། ལྟ་བ་དེ་གཏན་ལ་འབེབས་སྟངས། ལྟ་བ་དེ་གཏན་ལ་འབེབས་ཚར་དུས། དེ་ནས་ལྟ་བ་དེ་སྒོམ་སྟངས་རེད། ལྟ་བ་དེ་དང་འབྲེལ་བ་ཡོད་པའི་གི་སྤྱོད་པ་སྤྱོད་སྟངས། ད་དེ་ཚོ་དེ་དོན་ལ་དེ་ནས། ཕྱོགས་གཅིག་ནས་ག་རེ་ཟེར། འགྱུར་བ་མ་བཏང་རང་བཏང་ཡང་ཐུག་ཡོད་རེད། དཔེར་ན་གང་ཟེར་ད། རགས་པ་མང་པོ་ཅིག་གི་ངོས་ནས་བསམ་བློ་བཏང་ཆོག་པ་ཡིན་ན། དེ་ནས་ཕྱོགས་གཅིག་ལ་ནི་འགྱུར་བ་བཏང་ན་ཡག་ག་ཡོད་པ་ཟེར་དགོས་རེད་བ། ད་དེ་དཔེར་ན། མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཡང་རེད། ད་ཅིག་ག་རེ་ཟེར་དགོས་རེད། ཅིག་ཆོས་བཤད་སྟངས། སློབ་མ་སྐྱོང་སྟངས། དེ་ནས་ད་སྒོམ་རྒྱག་སྟངས་ཟེར་ན་འགྲིག་གི་འདུག་ཉམས་ལེན་བྱེད་སྟངས་དེ་ཚོའི་སྟེང་དེ་ལ་དེ་སངས་རྒྱས་ཀྱིས་གནང་ཡང་གནང་ཡོད་རེད། ཁོ་རང་དུས་ཚོད་དང་བསྟུན་དགོས་རེད་གསུངས་ཡོད་རེད། ཡུལ་དང་བསྟུན་དགོས་རེད་གསུངས་ཡོད་རེད། ཁམས་དང་མོས་པ་དང་དབང་པོ་དང་དེ་ཚོར་བསྟུན་གསུངས་ཡོད་རེད། དེ་ཡིན་དུས་ག་ན་གང་ཟག་དེ་གང་ཟག་གལ་ཆེན་པོ་མེད་འགྲོ། དེ་ཡང་ང་ཚོས་མཚམས་མཚམས་ལ་ད། ཡང་ང་ཚོའི་བསམ་བློ་ནང་དེ་ལ་ད་དེང་སང་དུས་ཚོད་ནང་དེ་ལ་ཡ། སྤྱི་ཚོགས་གསར་པའི་བསམ་བློ་བཏང་སྟངས་བྱེད་དགོས་ཀྱི་འདུག་བྱེད་ཀྱི་ཡོད། ང་ཚོའི་དགོན་པ་ནང་བྱེད་ཀྱི་ཡོད། ང་ཚོའི་བཤད་གྲྭ་ནང་བྱེད་ཀྱི་ཡོད། དེ་འདྲའི་ཟེར་མཁན་དེ་ཚོ་ཡག་པོ་བྱས་ནས་ཉན་ཡག་བྱེད་དུས་ག་ན་མང་ཆེ་བ་གིས། ད་བཤད་གྲྭ་དགོན་པ་ཟེར་འདྲ་དེ་ཚོ་ནང་ཅིག་དབྱིན་ཇི་སྐད་སྦྱང་ཡ་ཡོད་པ་འདྲ་དང་། རྒྱ་སྐད་སྦྱང་ཡ་འདྲ་དང་། ཡང་སྐད་རིགས་གཞན་དག་སྦྱང་ཡ་ཡོད་པ་འདྲ་དང་། ཡང་ན་ཨང་རྩིས་འདྲ་དང་། ཚན་རིག་ཟེར་འདྲ་པོ་དེ་འདྲ་སྦྱང་ཡ་ཡོད་པ་དང་། དེ་ཚོ་ལ་ཡང་ད་ཞེ་པོ་ཅིག་གསར་བརྗེ་བཟོས་ཡོད་བསམ་ནས་ཡང་བསམ་བསྡད་ཀྱི་འདུག་དེ་འདྲ་འདུག་ཨ། དེ་ཚོ་ད་གསར་བརྗེ་ཆུང་ཆུང་འདྲ་བ་དཔེ་མ་སྲིད་གསར་པ་ཞེ་དྲག་ཞེ་དྲག་དེ་ཚོ་ད་མ་བྱས་རང་བྱས་རེད། འུ་ཐུག་ནས་བྱེད་དགོས་ཐུག་གི། དེ་ག་ནང་བཞིན་ཅིག་དཔེ་ཆ་ལྟ་ཡ་དེ་ཚོ་ཡང་ཅིག་གློག་ཀླད་ནང་ལྟ་ཡ་དེ་ཚོ་ད་ཅིག་གསར་བརྗེ་ཡིན་བསམ། ད་ཚོ་བསམ་བློ་གསར་པ་བཏང་བ་ཡིན་ཟེར་བསམ་མཁན་དེ་འདྲ་ཡོད་ས་རེད། ཡང་ང་ཚོའི་ནང་དེ་ཚོ་དཔེ་གང་ས་ཕྱོགས་གཅིག་ནས་ད་བསམ་བློ་གསར་པ་བཏང་བ་ཡིན་གྱི་རེད་དེ། ཡིན་ན་ཡང་དེ་ལ་ཞེ་དྲག་ཞེ་དྲག་གི་ཡང་ག་རེ་ཟེར་དགོས་རེད། བསམ་བློ་རྦད་དེ་གསར་པ་བཏང་བཞག་པ་ཧ་ཅང་རྒྱ་ཆེན་པོ་དེ་འདྲ་བཏང་བཞག་པ་དེ་འདྲ་ཡིན་ན་མེད་ན་དེ་ཐུགས་བསམ་བྱེད་དགོས་ཡ་ཅིག་འདུག།